ཚན་རིག་འཛིན་གྲྭ་གི་ཐད་གཏོང་གཟིགས་མཁན་ཚང་མ་ལ་སྤྱི་ལོ་གསར་པ་2022ཀྱི་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ཧ་ལམ་ད་ཟླ་བ་འདི་ཕལ་ཆེར་ད་རྫོགས་འགྲོ་ཟེར། ཨ་ནི་འཛིན་གྲྭ་འདི་མ་ཚོགས་བྱས་མང་པོ་ཞིག་འགྲོ་སོང་། ད་དེ་རིང་ཡང་མུ་མཐུད་བྱས་སྔ་མ་གི་ང་རང་ང་ཅི་དེ་ག་ལ་བརྗོད་གཞི་དེ་རང་འཇགས་ཡིན། ད་དེ་རིང་ང་ཚོས་སེམས་ནད་ཀྱི་ནང་ལོགས་ནང་གསེས་ཡིན་དེ་ངེད་ཀྱི་ཨ་ནི་རྒྱལ་སྲས་ཀྱི་སྐོར་ལ་ཡིན། འདི་ནང་ལོགས་ལ་ང་ཚོ་དེ་རིང་ག་རེ་ག་རེ་སྦྱང་ཡ་ལབ་ན། ཨ་ནི་རྒྱལ་སྲས་གང་ཡིན་པ་དང་། འདི་རྒྱུ་རྐྱེན་ག་རེ་ག་རེ་ཡིན་པ། འདི་ནད་འདི་ན་ག་རེ་བྱུང་དུས་ཙམ་པ་ལ་ནད་རིམས་དུ་རིམ་པ་ག་རེ་བྱུང་གི་ཡོད་མེད་དང་། ཨ་ནི་རྒྱལ་སྲས་ཀྱི་དབྱེ་ན། ཨ་ནི་འདི་བྱུང་བའི་སྐབས་སུ་ཨ་ནི་ང་ཚོས་ཀྱི་ནད་ཀྱིས་མནར་བའི་མི་དེ་ལ་ག་རེ་རོགས་པ་བྱེད་ཐུབ་ཡོད་དང་། ང་ཚོས་ཀྱི་ག་རེ་བྱེད་དགོས་ཡོད་པ་དང་། ག་རེ་བྱེད་མི་དགོས་པ་དང་། ད་ནང་བཞིན་གྱི་ཨ་ནི་རྒྱལ་སྲས་ཀྱི་རྫུན་ཁུག་བརྟོལ་བ། རྒྱལ་སྲས་དེ་ནང་ལོགས་ལ་ད་ང་ཚོས་ཀྱི་ད་དངོས་གནས་དང་རྫུན་མ་དེ་འདྲ་མང་པོ་བྱོས་ར། འདི་ཚོ་ཨ་ནི་ཁ་གསལ་པོ་བཟོས་ཅིང་། ཨ་ནི་རྒྱལ་སྲས་ལ་ད་འདི་གི་ཐོག་མ་འདི་ད་ཐོ་འདི་ཡོད་ར། འདི་བྱུང་བའི་གི་ད་ཐོ་འདྲ་ཞིག་ག་པར་མཐོང་ཡ་ཡོད་རེད་ཟེར་བ་ཡིན་ན། ལོ་ངོ་3000ཙམ་གྱི་སྔོན་ལ་ཨ་ནི་བེ་བི་ལོན་གྱི་ད་རྡོའི་སྒང་ལ་བརྐོས་བརྒྱབ་པ་དེ་འདྲ་ཅིག་ལ་ཨ་ནི་མཐོང་ཡ་ཡོད་པ་བྱས་ར། ད་ནད་རྟགས་དེ་འདྲ་ག་རེ་ག་རེ་ཡོད་མེད་དང་དེ་འདྲ་ཅིག་ཚང་མ་ཅིག་ཕ་གི་ནང་བཀོད་བཞག་ཡོད་རེད། ད་ཕྱིས་སུ་ཡང་གྷི་རིག་གི་མི་དེ་ཚོ་གིས་ག་རེ་བྱས་ཡོད་ལབ་ན། ད་ན་ཚ་འདི་ད་ཀླད་པ་ནས་བྱུང་གི་ཡོད་པ་ཤེས་བྱས། ཨ་ནི་ཁོ་རང་ཚོ་གིས་ཡང་ཊེ་པེ་ནེ་ཤན་ལབ་ནི་ར། ཊེ་པེ་ནེ་ཤན་ལབ་ནི་ད་ཀླད་པའི་ནང་ལོགས་ལ་ད་ཁྲག་གི་ག་ལ་ཁྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ། དེ་བས་སོང་ཙང་ད་མི་དེ་དེ་འདྲ་ཅིག་ནད་རྟགས་དེ་འདྲ་ཞིག་སྟོན་གྱི་ཡོད་པ་དེ་འདྲ་ཅིག་ཁོ་རང་ཚོ་གིས་ད་བསམ་བྱས། ཨ་ནི་ཀ་པ་ལི་ཨི་ཁུང་ཕུག་བྱས་ར། ཨ་ནི་ཁྲག་མར་བཏོན་བྱས་ཁྲག་དེ་ཤུགས་དེ་མར་ཉུང་རུ་བཏང་ཡ་གི་དེ་འདྲ་གི་ད་འབད་བརྩོན་འདྲ་ཞིག་བྱས་བཞག་ཁོང་ཚོ་ཡོད་ར། ཨ་ནི་ཕྱིས་སུ་ད་དུས་རབས་19འི་ནང་ལོགས་ལ་ད་ཚན་རིག་པ་མང་པོ་ཅིག་གིས་ར། ཚན་རིག་པ་དང་ཉམས་ཞིབ་པ་མང་པོ་ཅིག་གིས་ཨ་ནི་གསར་གཏོད་གང་མང་མང་ཞིག་བྱས་ཡོད་རེད་ལ། ད་ག་ནང་བཞིན་གྱི་འདི་ལ་དཔག་པའི་གི་ཨ་ནི་བཅོས་ཐབས་ཡང་འདྲ་མིན་ཆགས་ཡོད་རེད། ད་སྨན་རྫས་ཀྱི་བརྒྱུད་ནས་བཅོས་ཐབས་དང་། ད་ག་ནང་བཞིན་གྱི་ཡང་གཤག་བཅོས་དེ་འདྲ་བྱས་བྱས་ར། ཀླད་པའི་ནང་ལོགས་ཀྱི་ཕུང་གྲུབ་ག་ལབ་རེད། གནོད་སྐྱོན་ཤོར་བའི་ཕུང་གྲུབ་དེ་ཚོ་མར་གཤག་བཅོས་ཀྱི་བརྒྱུད་ནས་མར་བཏོན་ལ་སོགས་པ་དེ་འདྲ་ཅིག་ད་རིམ་པས་ཀྱི་ད་དུས་ནས་དུས་སུ་ད་འགྱུར་རྒྱུ་འགྱུར་རྒྱུ་སླེབས་བསྡད་ཡོད་རེད། ད་རྒྱལ་སྲས་ཟེར་བ་ཡིན་ན་ག་རེ་རེད་ཟེར་བ་ཡིན་ན། ཁོ་རང་འདི་ག་རེ་ཆགས་འདུག་ལབ་ན། ང་རང་ཚོའི་ཀླད་པའི་ནང་ལོགས་ལ་ཨ་ནི་གློག་རྒྱུན་དྲག་པོ་ཞེ་པོ་ཅིག་འགྲོ་འདུག་ར། Abnormal electrical activity in the brain རེད། ད་ཀླད་པའི་ནང་ལོགས་ལ་ཨ་ནི་གློག་རྒྱུན་དྲག་པོ་ཞེ་པོ་ཅིག་བྱུང་བྱས་མི་དེ་ཨ་ནི་ག་ལབ་རེད་ད། མི་དེ་གི་ཐོབ་རྒྱག་རྒྱུག་རྒྱག་ལ་ད་སྤྱོད་པ་ཡིན་ན་རེད། ག་ལབ་རེད་ད། འཐོམ་འཐོམ་བསྡད་པ་དང་དེ་འདྲ་ཅིག་ཆགས་འགྲོ་ཡ་ཅིག་ལ་ཟེར་གྱི་ཡོད་རེད། ད་འདི་གཙོ་བོ་འདི་electrical activity ར། abnormal electrical activity ལབ་ར། འདི་བྱུང་ཡས་འདི་ང་ཚོ་གི་ད་སྤྱི་བཏང་གི་ཆ་མཚོན་པ་ཡིན་ན་ང་རང་ཚོ་གི་དབང་རྩ་ར། དབང་རྩ་ཁོ་རང་ག་རེ་ཆགས་འདུག་ལབ་ན། Resting potential ལབ་ར། ཁོ་རང་སྤྱི་བཏང་གི་གནས་དུས་ཙམ་པ་ལ་ག་རེ་གནས་འདུག་ལབ་ན། -70་millivolt ལབ་འདི་འདྲ་ཅིག་ད་ཁོ་རང་གི་གནས་ཚད་འདི་མའི་ནས་ལ་གནས་བསྡད་ཡོད་རེད། ད་ཕྱིས་སུ་ག་རེ་ཆགས་ཡོད་ལབ་ན། གལ་སྲིད་ཨ་ནི། གལ་སྲིད་ད་འདི་ལ་ཡོད་ར། ཕྱིའི་གི་ད་neurochemical messenger ལབ་ར། chemical messenger འདི་འདྲས་ཀྱི་བྱས་བྱས། ཨ་ནི་དབང་རྩའི་འཕྲིན་པ་འདི་ཚོ་གིས་ཨ་ནི་སྐུལ་རྐྱེན་བསླངས་བྱས་ཁོ་རང་ཚོས་ག་རེ་བྱེད་ལབ་ན། གྱེས་རྡུལ་ཕོ་དང་མོ་འདི་ཚོས་ར་བྱེད་ལས་ཀྱི་བྱས་བྱས། ཨ་ནི་ཁོ་རང་ཚོ་གིས་ད་action potential འདི་འདྲས་ཅིག་create བྱས། འདི་འདྲས་ཀྱི་བརྒྱུད་ནས་ད་དབང་རྩ་གཅིག་ནས་དབང་རྩ་གཞན་པ་ལ་འདི་འདྲས་ཅིག་མར་སྤྲད་ཀྱི་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི། ད་ང་ཚོ་གི་འདི་ལ་ཆ་མཚོན་པ་ན་འདི་རི་མོ་འདི་ལ་གཟིགས་དང་ར། ང་རང་ཚོ་ལ་ད་རིགས་གཉིས་ཆགས་ཡོད་འདུག་གཅིག་འདི་ག་རེ་ལབ་ན་ངར་སློང་གི་མཐུད་མཚམས་བྱས། གཅིག་འདི་འགོག་བྱེད་ཀྱི་མཐུད་མཚམས་ལབ་ནི་ར། གཅིག་འདི་ལ་ངར་སློང་བྱེད་ཀྱི་འདུག་ད་དྲག་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་ར། ད་ཁོ་རང་སྐུལ་རྐྱེན་འདྲ་བོ་ཅིག་འདི་སྤྲད་ཀྱི་འདུག་ར། འདི་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོ་གི་དབང་རྩའི་གི་འཕྲིན་པ་འདི་ག་རེ་ཆགས་འདུག་ལབ་ན། གླུ་ཊ་མེཊ་ཟེར་མཁན་འདི་རེད་ཤག་འདི་བྱས་པ་ཡིན་ན་ག་རེ་བྱེད་ལབ་ན། ཨ་ནི་གྱེས་རྡུལ་ཕོ་བརྗོད་ར། ཕོ་རྡུལ་འདི་ཚོ་ཨ་ནི་དབང་རྩའི་གི་ནང་ལོགས་ལ་འགྲོ་བྱས། ཁོ་རང་གི་མའི་ནས་ཅིག་ཡོད་ར། མའི་ནས་70་འདི་ད་ག་ལབ་ཨིམ་བེ་ལེན་སི་ལ་རེད་ར། ཁོ་རང་འདི་མའི་ནས་འདི་པོ་ཟི་ཊིབ་ལ་ག་ལེ་ག་ལེ་བཟོས་བཞག་ཡོད་འདུག་ར། འདི་འདྲས་ཅིག་བྱས་བྱས་ཨ་ནི་ག་ཅིག་ལབ་ན། དཀྱིལ་མ་ཅིག་ནི་ཐི་རེ་ཤོལ་ལབ་ནི་བས་ཚད་ཅིག་འདུག་ར། འདི་ཚད་འདི་ག་ཚོད་འདུག་ལབ་ན། -55་རེད། འདི་ཚད་འདི་ བརྒལ་བ་ཡིན་ན་ཨ་ནི་ཁོ་རྦད་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་ད་འདི་འདྲ་གི་གློག་རྒྱུན་ཅིག་སྤྲད་ཐུབ་འདུག་ར། འདི་ག་ཚོད་བར་དུ་འགྲོ་ལབ་ན་པོ་ཟི་ཊིབ་40་བར་དུ་མི་ལི་ཝོལ་ཊི་བར་དུ་འགྲོ་འདུག་ད་འདི་འདྲ་ཅིག་བྱས་བྱས་ད་འདི་འདྲ་ཅིག་འགྲོ་སྡོད་དུས་ཙམ་པ་ལ་ག་རེ་བྱེད་དགོས་རེད། ད་ཡང་ཁོ་དངོས་གནས་བྱས་ཏེ་མའི་ནས་70་ལ་གནས་སྡོད་ཡོད་ར། ཁོ་རང་གི་དབང་རྩ་ཁོ་རང་གི་བྱེད་སྟངས་ཀྱི་རེ་སི་ཊིང་པོ་ཊེན་ཤལ་འདི་ཆགས་སྡོད་ཡོད། ད་དེ་དུས་ཙམ་པ་ལ་ཁོ་པོ་ཟི་ཊིབ་ཞེ་པོ་ཅིག་ཆགས་དེ་དུས་ཙམ་པ་ལ་ད་འདི་ལ་ཨིན་ཧི་བིཊ་ལབ་ར། འགོག་བྱེད་བྱེད་མཁན་གྱི་ད་ཡང་རྫས་ཅིག་དགོས་ཀྱི་འདུག་འདི་མཐུད་མཚམས་འདི་ནས་མ་ད་ང་རང་ཚོ་གི་མཐུད་མཚམས་གཉིས་ཡོད་ར། སའི་ནེབ་སི་ལབ་ར། ད་དབང་རྩ་ཀ་པ་འདི་བྱས་དབང་རྩ་ཁ་པ་འདི་ཚོ་གཉིས་བར་ལ་སྟོང་པ་ག་ལ་མཐུད་མཚམས་བར་སྟོང་ཅིག་ཡོད་ར། འདི་ཡི་བརྒྱུད་ནས་ག་རེ་གློད་ལབ་ན་ང་རང་ཚོ་གི་ནིའུ་རོ་ཊེ་རན་སི་མི་ཊར་འདི་ཚོ་འདི་ནིའུ་རོ་ཊེ་རན་སི་མི་ཊར་ལབ་ར། དབང་རྩའི་འཕྲིན་པ་ཟེར་ཡོད་ར། དབང་རྩའི་འཕྲིན་པ་ལ་ཨ་ནི་ང་རང་ཚོ་དེ་ལ་ག་བ་དང་ཨ་ནི་གུ་ལུ་ཊ་མེཊ་ལབ་ནས་གཉིས་འདུག་ཨ། ཨ་ནི་གུ་ལུ་ཊ་མེཊ་གིས་ག་རེ་བྱེད་ཀྱི་ལབ་ན་ཁོ་རང་གིས་ག་ལ་སྐུལ་རྐྱེན་སློང་གི་འདུག་ཨ། ཁོ་རང་གིས་ངར་སློང་བྱེད་ཀྱི་འདུག་ཨ། ད་འདི་མ་ཞི་འཇམ་མེད་ཀྱི་ཆེད་དུ་ལ་ཁོ་རང་ད་དབང་རྩ་ཁོ་རང་གི་མའི་ནས་ཅིག་གི་གནས་སྟངས་ཅིག་ཡོད་ར། མའི་ནས་70་གི་འདི་ལ་གནས་ཀྱི་ཆེད་དུ་ལ་ཡང་ག་བ་ལ་འདི་འདྲ་ཅིག་རི་སེབ་ཊར་གློད་བྱས་ཨ་ནི་ག་རེ་བྱེད་ཀྱི་ལབ་ན་གུ་ལུ་ཊ་མེཊ་གློད་པའི་སྐབས་སུ་ད་འདི་ངར་སློང་གི་མཐུད་མཚམས་མིན་པ་ཆགས་ཤག་ར། གུ་ལུ་ཊ་མེཊ་གློད་པའི་སྐབས་སུ་གུ་ལུ་ཊ་མེཊ་འདི་ལ་སྣེ་ལེན་པ་ཡོད་ཤག་ཕར་ཕྱོགས་དབང་རྩ་འདི་ལ་ར། དབང་རྩ་འདི་ཀ་པ་བྱས་འདི་ཁ། ད་དབང་རྩ་ཀ་པ་གིས་ད་གློད་བཞག་པའི་དབང་རྩའི་འཕྲིན་པ་འདི་ཡོད་ར། འདི་དབང་རྩའི་ཁ་པ་གིས་ད་སྣེ་ལེན་པ་ཉེས་ཅན་འདི་ཚོ་གིས་བླངས་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན་ཁོ་རང་གིས་ད་སྐུལ་སློང་ཅིག་བསླང་ཡག་གི་ཆེད་དུ་ལ་ཁོ་རང་འདི་ནེ་གེ་ཊིབ་དངོས་གནས་ཡོད་ར། ད་འདི་པོ་ཟི་ཊིབ་ལ་བཟོ་ཡའི་ཆེད་དུ་ལ་སོ་ཌི་ཡམ་ཨ་ཡོན་སི་གི་ར། སོ་ཌི་ཡམ་གྱི་གྱེས་རྡུལ་འདི་ཚོ་ར། འདི་ཚོ་གི་ད་བརྒྱུད་ལམ་འདྲ་ཞིག་ཏུ་ཅེ་ནལ་སི་ར། འདི་ཚོ་ཁ་ཕྱེ་བྱས་ཨ་ནི་ནང་ལོགས་ལ་དབང་རྩ་ཁོ་རང་ལ་གློད་ཀྱི་འདུག་འདི་འདྲའི་ཅིག་གློད་དུས་ཙམ་པ་ལ་ག་རེ་བྱེད་འདུག་ན་དབང་རྩ་ཁོ་རང་གི་ནང་ལོགས་ཀྱི་ག་ལབ་དགོས་རེད། ད་འདི་པོ་ཟི་ཊིབ་ཞེ་པོ་ཅིག་ཆགས་འགྲོ་གི་ད། འོ་འདི་ད་ཁོ་རང་གིས་སྐུལ་སློང་ཞིག་བསླངས་ཡིན་པ་བྱས་ཨ་ནི་ཐི་རེ་ཤོལ་བརྒལ། ཐི་རེ་ཤོལ་བརྒལ་ནས་ཨ་ནི་ཨེག་ཤན་པོ་ཊེན་ཤལ་ཅིག་ཆགས། ཨ་ནི་འདི་ནས་མ་ཡང་ག་རེ་བྱེད་ཀྱི་རེད། ཡང་འདི་མ་ད་འཇོམས་མེད་ཀྱི་ཆེད་དུ་ལ་ཨ་ནི་ཡང་འགོག་བྱེད་ཀྱི་མཐུད་མཚམས་ནས་ག་བ་རི་སེབ་ག་བ་གློད་བྱས་ར། འདི་ཚོ་གི་ཡང་ག་བ་ཟེར་བ་ཡིན་ན་དེ་ལ་བྲིས་བཞག་ཡོད། ག་མ་བིའུ་ཊི་རིག་ཨེ་སིཌ་ལབ་ནས་འདི་འདྲ་ཅིག་གི་ད་རྫས་ཅིག་ཡིན་པ་བྱས། འདི་ག་ལ་ཡང་ཁོ་རང་ཚོ་ལེན་མཁན་ཡོད་ར། འདི་འདྲ་ཅིག་ལེན་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཡང་སྒོ་ཕྱེ་བྱས་ག་རེ་ནང་ལོགས་ལ་བཏང་གི་ལབ་ན། ཀློ་རིན་གྱི་མོ་རྡུལ་འདི་ཚོ་ནང་ལོགས་བཏང་། ཡང་ན་ག་རེ་བྱེད་ལབ་ན་ཡང་གཅིག་ནི་ག་རེ་བྱེད་ལབ་ན་ཡང་ཅེ་ནལ་ཁ་ཤས་ཁ་ཕྱེ་བྱས་ག་རེ་མར་གློད་ཀྱི་ལབ་ན་པོ་ཊ་ཤི་ཡམ་ར། པོ་ཊ་ཤི་ཡམ་གྱི་ཕོ་རྡུལ་འདི་ཚོ་མར་གློད་བྱས། གང་ལྟར་ཡང་ག་རེ་བྱེད་ལབ་ན་ཁོ་རང་འདི་ནེ་གེ་ཊིབ་གི་ར། ནེ་གེ་ཊིབ་པོ་ལ་རི་ཊི་ལ་མར་སླེབས་ཀྱི་འདི་འདྲས་ཀྱི་ཐབས་ཤེས་ཤིག་ཡོད། ད་འདི་འདྲས་ཅིག་ཡོད་དུས་ཙམ་ལ་གཅིག་གིས་སྐུལ་སློང་བསླངས་གཅིག་གིས་ཡང་འཇམ་འདི་འདྲས་བྱས་བྱས་ཁོ་ཚོ་གཉིས་ད་བེ་ལེན་སི་ཅིག་དགོས་ཀྱི་ཡོད་ར། ད་འདི་བེ་ལེན་སི་འདི་འཁྲུག་པ་ཡིན་ན་ག་རེ་བྱེད་ལབ་ན། དམིགས་བསལ་གྱི་འགོག་བྱེད་ཀྱི་མཐུད་མཚམས་འགོག་བྱེད་ཀྱི་ད་འདི་ཡང་མིན་ན་ཁོ་རང་གིས་མར་གློད་མ་ཐུབ་པ་ཡིན་འགྲོ། ཡང་མིན་ན་ཁོ་རང་གི་རི་སེབ་ཊར་འདི་ཚོ་སྐྱོ་དྲགས་པ་ཡིན་འགྲོ། འདི་འདྲས་ཅིག་གིས་ད་གང་ལྟར་ར་འདི་འདྲས་ཀྱི་སྐྱོན་ཅིག་གི་འོག་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན། འདི་ངར་སློང་གི་ངར་ཅིག་སློང་བཞག་ཡོད་ར། ད་ཨིམ་པལ་སི་འདི་མར་འཇམ་བཅུག་གི་འཇམ་ཐུབ་ཀྱི་ཡོད་མ་རེད། ད་འདི་འདྲས་ཅིག་བྱས་བྱས་ཨ་ནི་ང་རང་ཚོ་གི་ཀླད་པའི་ནང་ལོགས་ལ་ཅིག་ག་ལབ་དགོས་རེད། ད་ཨེབ་ནོར་མལ་ཨི་ལེག་ཊི་ཀལ་ཨེག་ཊི་བི་ཊི་ཅིག་ཆགས་སྡོད་ཀྱི་ཡོད་རེད། ད་འདི་གཅིག་ད་ག་ལབ་དགོས་རེད། སི་ཇར་སི་ལབ་པ་ཡིན་ན་ག་འདྲས་ཅིག་ཡིན་པ་དང་ཨ་ནི་ཁོ་རང་གི་ད་དབང་རྩའི་གི་མཐུད་མཚམས་བར་ལ་ག་རེ་གི་ད་དབང་རྩ་འཕྲིན་པ་གི་བརྒྱུད་ནས་ར་ང་རང་ཚོ་གི་ད་ག་འདྲས་ཅིག་བརྗེ་ལེན་བྱེད་ཡོད་པ་ཅིག་ད་མདོར་བསྡུས་ཅིག་ཡིན་ར། འདི་རྗེས་ལ་ང་རང་ཚོ་ཡི་ད་འདི་བྱུང་བའི་རྐྱེན་ག་རེ་རེད་ལབ་ན་ན་ཚ་ཁག་འདི་ཚོ་མ་ཆགས་ཀྱི་འདུག་ར། Due to illness. ད་ང་རང་ཚོ་གི་ཚ་བ་ཞེ་པོ་ཅིག་འཕར་ཏེ་ཧའི་ཕི་ཝར་ར་ཚད་ནད་དང་ད་ག་ནང་བཞིན་གྱི་ཨ་ནི་CNS ལ་ཨིན་ཕེག་ཤན་བྱུང་བ་ར། Central Nervous System སྟེ་དབང་རྩ་ལྟེ་བའི་མ་ལག་ལ་གཉན་ཁ་བྱུང་བ་དང་། ཨ་ནི་ཁྲག་གི་ནང་ལོགས་ལ་མངར་ཚད་དེ་ཉུང་དྲགས་པ་དམའ་དྲགས་པ། འདི་ལ་ག་རེ་ལབ་ལབ་ན་ཧའི་པོ་ག་ལའི་སི་མི་ཡ་ལབ་འདུག་ར། འདི་འདྲས་ཅིག་ཆགས་པ་ཡིན་ན་ཡང་ཆགས་ཀྱི་འདུག་ཨ་ནི་ཡང་ག་རེ་བྱེད་ལབ་ན་གཟུགས་པོ་གི་ད་ཕུང་གྲུབ་འདི་ཚོ་ལ་ཡང་འཚོ་རླུང་ཅིག་ཏག་ཏག་ཅིག་མ་འདང་བ་ཡིན་ན་འདི་ལ་ཧའི་པོག་སི་ཡ་ལབ་འདི་འདྲས་ཅིག་གི་རྐྱེན་པས་ཀྱང་ཡང་ཨ་ནི་འདི་འདྲས་ཅིག་ག་ལབ་འགལ་ཟླ་ཆགས་ཡ་ཅིག་ཆགས་ཀྱི་འདུག་ར། ཡང་ཀླད་པའི་ནང་ལོགས་ལ་ག་ལབ་རེད། སྐྲན་དེ་འདྲ་བྱུང་བ་ར། ཨ་ནི་སྐྱུར་དང་བུལ་རྫས་ཀྱི་ཆ་མི་སྙོམས་པ། ཚད་མི་སྙོམས་པ་བྱས། ཡང་མཚམས་མཚམས་ག་རེ་བྱས་ཡོད་ལབ་ན་ང་རང་ཚོ་གི་ ཆང་རག་དང་སྨན་རྫས་དེ་ཚོ་ཡོད་ར། ཐོབ་རྒྱག་དགུ་རྒྱག་ལ་གློད་ཡས་ཅིག་ཡོད་ར། དེ་འདྲས་ཅིག་བྱུང་བ་ཡིན་ན་ཡང་ཨ་ནི་དེ་འདྲས་ཀྱི་ཡང་རྐྱེན་བྱུང་བྱས་ང་རང་ཚོ་གལ་གཟེར་བྱུང་ཡས་ཅིག་ཆགས་བསྡད་ཀྱི་འདུག་ཡང་ཁག་ཅིག་ལ་ག་རེ་འདུག་ལབ་ན་གཅོང་ནད་ཀྱི་རྐྱེན་པས་ཡང་ཆགས་ཀྱི་འདུག་ར། ད་གཅོང་ནད་ལ་དམིགས་བསལ་གྱི་ཨེ་པི་ལེབ་སི། ད་ང་རང་ཚོ་གི་ད་ཨེ་པི་ལེབ་སི་དང་སི་ཇར་ལབ་ཡས་ཅིག་ཡོད་ར། འདི་གཉིས་ཀྱི་དབྱེ་བ་འདྲ་བོ་ཅིག་ག་རེ་ཆགས་འདུག་ལབ་ན་ཨེ་པི་ལེབ་སི་འདི་ཏིས་ཁྱབ་ཆེ་བ་འདྲ་བོ་ཅིག་ར། ཨེ་པི་ལེབ་སི་གི་ནང་ལོགས་ལ་ཨ་ནི་སི་ཇར་ལབ་ནས་ཅིག་ཆགས་བསྡད་པ་འདྲ་བོ་ཞིག་རེད་ཤག་ད་དེ་ཨེ་པི་ལེབ་སི་དེ་ཡང་ཏིས་གཅོང་ནད་འདྲ་བོ་ཞིག་ཆགས་བསྡད་འདུག་ར། ག་ལབ་ན་ཁོ་རང་དེ་སི་ཇར་ཡིན་ན་ཐེངས་གཅིག་ཆགས་ཀྱི་རེད་ར། ཨེ་པི་ལེབ་སི་ལ་སི་ཇར་ཐེངས་མ་མང་པོ་ཆགས་ཡ་ཅིག་དེ་འདྲ་ཅིག་ད་དེ་འདྲ་ཅིག་བྱས་ད་ཡིན་འདྲ་བོ་ཅིག་ཡིན་པ་བྱས་ཡིན་ནའི་ད་ཐ་སྙད་ལོགས་ཀ་བྱས། ད་ཁྱབ་ཆེ་ལོས་འདི་ཨེ་པི་ལེབ་སི་བེད་ཆེ་ཡོད་བྱས། དེ་འདྲའི་ཨེ་པི་ལེབ་སི་ཡོད་མཁན་གྱི་མི་དེ་ཚོ་ཡང་སི་ཇར་མང་པོ་ཆགས་ཡོད་ར། འོ་དེ་བྱས། ཨ་ནི་ཀླད་པའི་ནང་ལོགས་ལ་ཡང་རྨས་སྐྱོན་ཚབས་ཆེན་དེ་འདྲ་ཆགས་པ་ཡིན་ན་ར། Traumatic brain injury། ད་ནང་བཞིན་ཁ་ཤས་ཡང་སྐྱེས་དུས་ཙམ་པ་ལ་རང་ཡང་དབང་པོ་དང་ད་ནང་བཞིན་གྱི་ད་དབང་རྩ་དེ་ཚོ་ལ་སྐྱོན་བྱུང་བ་ཡིན་ན་ཡང་། དེ་འདྲས་ཀྱི་ད་སྐྱོན་བྱུང་བའི་གི་ད་སྤུ་གུ་འདྲ་སྐྱེ་བ་ཡིན་ན་ཡང་དེ་ཁོང་ཚོ་ལ་ཡང་ད་དེ་འདྲས་ཀྱི་བྱུང་བའི་ཉེན་ཁ་ཡོད་རེད་ཤག་ར། ཨ་ནི་ཡང་དེ་གཞན་པ་དེ་དབང་རྩ་ལྟེ་བའི་མ་ལག་ལ་ཡང་གཉན་ཁ་ཡུན་རིང་པོ་ཆགས་བསྡད་པ་ཡིན་ན་ཡང་དེ་འདྲ་ཅིག་གི་ད་ཁོ་གཅོང་ནད་རུ་ཆགས་བསྡད་དུས་ཙམ་པ་ལ་དེ་འདྲས་ཀྱི་བརྒྱུད་ནས་ཀྱི་ཡང་ཨ་ནི་ཁོ་རང་ལ་སི་ཇར་ཆགས་ཡ་གི་དེ་འདྲས་དང་། ཡང་ཁ་ཤས་ག་རེ་འདུག་ལབ་ན་ང་རང་ཚོ་གི་ད་ད་ལྟ་བར་དུ་ད་མ་ཤེས་པ་དེ་འདྲས་མང་པོ་འདུག་ད་ག་རེ་གི་རྐྱེན་གྱིས་བྱུང་ཡོད་རེད་ལབ་ན་ར་ཤེས་རྟོགས་མ་བྱུང་པ་དེ་འདྲས་ཡང་མང་པོ་ཅིག་འདུག་ར། རྒྱུ་རྐྱེན་མང་པོ་ཅིག་འདུག་ཤག་ད་ཤེས་བསྡད་པ་དེ་ཚོ་དེ་འདྲས་ཡིན་པ་བྱས་ར། ང་རང་ཚོ་ཡི་ཁྲག་རྩ་ནང་ལོགས་ལ་འཚོ་རླུང་དང་ད་ག་ནང་བཞིན་གྱི་མངར་རྫས་དང་། ཨ་ནི་ཀླད་པ་ལ་སྐྲན་བྱུང་བ་དང་དེ་འདྲས་ཀྱི་རྒྱུ་བྱས་ཆགས་ཀྱི་འདུག་ད་ནད་རིམས་དང་ནད་རྟགས། ང་ཚོས་ཀྱི་ད་འདི་གལ་སྲིད་བྱུང་བའི་སྐབས་སུ་ཨ་ནི་རིམ་པ་འགྲོ་ཤག་ཁོ་རང་ལ་ག་རེ་ཆགས་ཡོད་འདུག་མི་འདི་དོ་བདག་སོ་སོ་དོ་བདག་ཁོ་རང་ལ་ག་རེ་ཆགས་ཡོད་འདུག་ལབ་ཡ་འགྱུར་བ་ག་རེ་བྱུང་འདུག་ལབ། ཐོག་མར་ལ་བྲིས་བཞག་ཡོད། དང་པོ་འདི་ལ་པྲོ་ཌྲོ་མལ་ལབ་འདུག་ར། འདི་ལ་དམིགས་བསལ་གྱི་འདི་བྱུང་ཡས་འདུག་ར། འདི་གནས་རོ་འདི་ད་རིམ་པ་འདི་གལ་སྲིད་མ་བྱུང་བའི་སྔོན་གྱི་ད་ཉི་མ་ཁ་ཤས་སྔོན་ལ་ཆགས་ཀྱི་འདུག་ད་མི་འདི་ཁོ་རང་ཡིད་མུག་པ་དང་ཡང་མིན་ན་དངངས་འཚབ་སེམས་འཚབ་བྱུང་ཡས་དང་། ཁོང་ཁྲོ་ཟ་ཆོག་ཆོག་འདྲ་ཆགས་ཡས་དང་ཡང་གཉིད་ཁུག་ཡས་ཀྱི་དུས་ཚོད་འདི་འཁྲུག་བསྡད་པ་དང་དེ་འདྲ་ཅིག་ད་དེ་འདྲ་གི་ཚོར་བ་ཞིག་སླེབས་ཀྱི་འདུག་ད་ཐོག་མ་འདི་ལ་ཉི་མ་ཁ་ཤས་སྔོན་ལ། མི་ཡང་མི་ཚང་མ་ལ་ཆགས་ཀྱི་མི་འདུག་འདི་ཁ་ཤས་ལ་དེ་འདྲ་ཆགས་ཀྱི་འདུག་ར། ག་ལབ་ན་ཡང་ཁ་ཤས་ཡང་ཐོབ་རྒྱག་དགུ་རྒྱག་ཆགས་ཡོད་རེད། ང་ཚོ་གི་ད་བཤད་མ་ཐུབ་པའི་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ཁ་ཤས་ལ་དེ་འདྲ་ད་ཉི་མ་ཉིན་ཤས་སྔོན་གྱི་ད་དེ་འདྲ་ཅིག་ད་ཚོར་བ་རོ་ཞིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ཉེན་བརྡའི་གི་ཚོར་བ་ཨོ་ར་ལབ་ནི་ར་ཅིག་འདི་ཡང་ནད་འདྲ་མི་འདྲ་ཡོད་དུས་ཙམ་པ་ལ་ནད་ཁ་ཤས་ལ་གཅིག་པུ་ཚོར་བ་ཡོང་གི་འདུག་ར། དེ་ག་དུས་ལབ་ན་སྐར་མ་ཁ་ཤས་སྔོན་ལ་ད་དེ་ཨེ་པི་སོཌ་ལབ་ར། ང་རང་ཚོ་གི་བྱུང་ཚན་དེ་ད་གལ་སྲིད་ཀྱི་བྱུང་ཚན་དེ་སྔོན་ལ་སྐར་མ་ཁ་ཤས་ཀྱི་སྔོན་ལ་ཚོར་བ་ཅིག་སླེབས་འདུག་འདི་ག་རེ་བྱས་ན་མགོ་ཡོམ་ཡོམ་ཆགས་ཡ་དང་ད་ག་ནང་བཞིན་དེ་ཇ་བུ་ལབ་ར་ཅིག་འདི་ང་སྔ་ས་ནས་བྱུང་ཚར་བའི་གི་ཚོར་བ་བརྗོད་ར་འདི་འདྲས་ཅིག་སླེབས་ཡ་དང་། ཡང་མཚམས་མཚམས་ཡང་སྐད་ཆ་བཤད་དུས་བཤད་ཁག་པོ་ཆགས་ཡ་བརྗོད་ར། ཐོབ་རྒྱག་དགུ་རྒྱག་འདི་འདྲས་ཆགས་ཡ་དང་། ཨ་ནི་དྲི་དང་བྲོ་བ་ཁྱད་མཚར་འདི་འདྲས་མྱོང་ཡ་འདི་འདྲས་ཅིག་འོ་འདི་འདྲས་ཅིག་ད་ཉེན་བརྡའི་གི་ཚོར་བ་ར་ཞིག་ད་འདི་མ་སླེབས་སྔོན་གྱི་སྐར་མ་ཁ་ཤས་སྔོན་འདི་འདྲས་ཅིག་འོ་འདི་འདྲས་ཅིག་ཆགས་ཡོད་འདུག་ར། ད་ཨིག་ཊས་ལབ་འདུག་ཨིག་ཊས་ལབ་མྱོང་བའི་སྐབས་སུ། ད་འདི་དངོས་སུ་མྱོང་བའི་སྐབས་སུ་ལ་ག་རེ་ཆགས་ཡོད་ལབ་ན་མི་འདི་ག་ལབ་རེད། དངོས་སུ་མྱོང་ཡས་དེ་དུས་ཚོད་འདི་སྐར་མ་1་ནས་སྐར་མ་3་བར་དུ་རེད་ཤག་དངོས་གནས་ཀྱི་ར། ད་འདི་གལ་སྲིད་སྐར་མ་5་ལས་མང་བ་བརྒལ་བ་ཡིན་ན་ར་ད་འདི་ཉེན་ཁ་ལ་བརྩིས་བྱས་ལམ་སང་ཁོ་རང་སྨན་པ་དང་སྨན་ཞབས་ཁོང་ཚོ་ལ་སྟོན་དགོས་ཡ་ཅིག་ཆགས་ཀྱི་འདུག་ར། སྨན་ཁང་ལ་སྟོན་དགོས་ཡ་ཅིག་ཆགས་ཀྱི་འདུག་ར། ཡང་མིན་ན་སྨན་ཁང་ནས་ད་ཨེམ་བུ་ལེན་སི་ར་ཨེ་མར་ཇེན་སི་ཨེམ་བུ་ལེན་སི་སྐད་བཏང་ཡ་ད་དེ་འདྲ་ཅིག་ཆགས་ཀྱི་འདུག་ར། སྐར་མ་5་ལས་མང་བ་བརྒལ་བ་ཡིན་ན་འདི་ལ་ཡ་ག་རེ་ག་ལབ་ར་ད་ཨར་ཇེན་ར་ཛ་དྲག་ཅིག་བརྩིས་བྱས་བརྩི་དགོས་ཡ་གི་ཆགས་ཀྱི་འདུག་ད་འདི་མྱོང་ཚར་བའི་རྗེས་ལ། མྱོང་ཚར་བའི་རྗེས་ལ་ང་ཚོས་ཀྱི་ད་ག་ལབ་རེད། ཁོ་རང་མི་འདི་ཁོ་རང་ཐང་ཆད་བསྡད་པ་དང་། ཡང་ག་ལབ་རེད་ད་གཉིད་ཁུག་འགྲོ་ཡ་འདྲ་བོ་དང་ཡང་ཅིག་ཡོད་ར། ཨ་ནི་དྲན་པ་མ་བདེ་བ་ད་ག་རེ་ཆགས་ཡིན་པ་འདི་སོ་སོ་ཧ་མ་གོ་ཡ་འདྲ་བོ་དང་ར། དེ་འདྲས་བྱས་མགོ་འཐོམས་པ་དང་ཨ་ནི་ཡང་རྨས་སྐྱོན་ཡང་བྱུང་གི་ཡོད་ར། ད་འདི་ལ་ག་ལབ་ང་རང་ཚོ་གི་ལྕེ། ང་ཚོ་གི་ཁ་ལ་རྨ་བཟོས་འདྲ་བོ་དང་ཡང་ལྕེ་གཙབ་པའི་འདྲ་བོ་དང་ར། སོ་ཡང་ཁ་ཤས་ཡང་བརྡབ་སྲིད་ར། དེ་འདྲའི་འདྲ་བོ་དང་རྐང་ལག་རྨས་སྐྱོན་བྱུང་ཡས་དང་དེ་འདྲས་ཅིག་ང་རང་ཚོ་གི་མྱོང་ཚོར་བྱེད་ལ་དེ་འདྲས་ཅིག་ཆགས་འདུག་ཨ་ནི་ད་ནད་རྟགས་འདྲ་བོ་ཅིག་དམིགས་བསལ་གྱི་ད་འདི་རི་མོ་འདི་ན་རང་བྲིས་བཞག་ཡོད་ར། རང་ཚོ་ཅིག་བལྟས་ད་ར་ཨ་ནི་མགོ་འཐོམ་ཡས་དང་ཡང་ཉེན་བརྡའི་གི་ཚོར་བ་ཨོ་ར་ལས་དང་ར་ཨོ་ར་ལས་ད་འདི་དང་ཨ་ནི་ཐོབ་རྒྱག་དགུ་རྒྱག་ལ་མར་འགྱེལ་འགྲོ་ཡས་དང་ཨ་ནི་ ཅེར་ལྟ་ལབ་ན་ད་སི་ཊེར་བྱས་ནས་དེ་བ་ར། རྦད་ཁོ་རང་འཐོམ་སི་སི་བྱས་ནས་མིག་གཅིག་ལ་རང་བལྟས་དེ་ད་དེ་འདྲ་ཅིག་དང་། ཨ་ནི་ཇར་ཀི་མུབ་མེན་ཊི་ལབ་ན་ར། གཟུགས་པོ་གཡུག་ཡས་ཆག་ཏོག་ཅིག་གཡུག་ད་དེ་འདྲའི་ཆགས་ཡས་དང་། འོ་དེ་འདྲའི་མང་པོ་ཞིག་ད་འདི་ག་རེ་ཆགས་ལབ་ན་འདི་ཚང་མ་ནད་རྟགས་ཀྱི་ཁོངས་སུ་ཚུད་འདུག་ར། ཁོངས་སུ་ཚུད་འདུག་ད་གལ་སྲིད་ཀྱི་དབྱེ་ན་འདྲ་ཆ་མཚོན་པ་ཡིན་ན། དབྱེ་བ་འདི་ཆེ་བ་འདི་གཉིས་ཆགས་ཀྱི་འདུག་ར། གཅིག་འདི་ཡོངས་ཁྱབ་ལབ་ནས་བྲིས་བཞག་ཡིན། ཇེ་ནེ་ར་ལའི་ཛི་ལབ་ནས་ར། འདི་ལ་ག་རེ་ཆགས་ཡོད་ལབ་ན་ཀླད་པའི་གི་ཕྱོགས་གང་ས་ལ། ཀླད་པའི་གི་ད་འདབ་མ་འདབ་མ་ཡོད་ར། འདབ་མ་དང་ག་རེ་ཡིན་ད། ཁྱབ་ཚད་འདི་གང་ཚང་འགྲོ། དེ་འདྲས་ཅིག་ལ་ད་ག་ལབ་རེད། ཨི་ལེག་ཊི་རི་ཀལ་ཨིམ་པལ་སི་ལབ་ཡོད་ར། ད་ཨེག་ཊི་བི་ཊི་ཨེབ་ནོར་མལ་ཨི་ལེག་ཊི་རི་ཀལ་ཨེག་ཊི་བི་ཊི་འདི་ཀླད་པའི་གང་ཚང་ལ། ཀླད་པ་གང་ཚང་ལ་དེ་འདྲས་ཅིག་ཆགས་བསྡད་པ་ཆགས་ཀྱི་འདུག་ར། ད་འདི་ཡི་ནང་གསེས་ལ་ཡང་ག་རེ་འདུག་ལབ་ན། ཊོ་ནིག་ཀློ་ནིག་སི་ཇར་ལབ་ནི་ར། ཊོ་ནིག་ཀློ་ནིག་སི་ཇར་ལ་ག་རེ་བྱེད་ལབ་ན། དམིགས་བསལ་གྱི་ཨ་ནི་འདི་ཚང་མ་ནང་ནས་ད་ག་ལབ་སི་ཇར་ནང་ལོགས་ནས་མང་ཤོས་རུ་མཐོང་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་འདི་ལ་ག་རེ་བྱེད་ལབ་ན་ང་ཚོས་ཀྱི་ད། ང་ཚོས་ཀྱི་ཨ་ནི་དམིགས་བསལ་གྱི་ཊོ་ནིག་ཀློ་ནིག་ལབ་ནི། ཊོ་ནིག་ཟེར་བ་ཡིན་ན་ག་རེ་བྱེད་ལབ་ན། ཨ་ནི་གཟུགས་པོ་ཞུ་མཁྲེགས་པོ་ཆགས་བསྡད་པ་ར། གཟུགས་པོ་ལ་བ་མཁྲེགས་པོ་ཆགས་ཡ་དང་ར། འདི་དུས་ཙམ་པ་ལ་དམིགས་བསལ་གྱི་ཨ་ནི་ག་རེ་བྱེད་ལབ་ན། ངུ་ཡས་དང་སྐད་གང་བྱུང་མང་བྱུང་རྒྱག་ཡས་དང་ར། ཨ་ནི་ཁ་ལ་ལྦུ་བ་ཐོན་པ་དང་། ཨ་ནི་ལྕེ་ལེ་སོ་རྒྱབ་འགྲོ་ཡས་དང་། ཨ་ནི་ཡང་ག་རེ་གདོང་པ་སྔོན་པོ་ཆགས་ཡས་ག་ལབ་ན་ད་གཟུགས་པོ་མཁྲེགས་པོ་ཆགས་དུས་ཙམ་ལ་དབུགས་ཡང་མ་བཏང་བྱས་ད་དབུགས་གོམས་ནས་དེ་དེ་འདྲ་ཅིག་ཆགས་དུས་ཙམ་པ་ལ་ཨ་ནི་ག་ལབ་འཚོ་རླུང་ཏག་ཏག་མ་རག་དུས་ཙམ་པ་ལ་མི་དེ་རང་བཞིན་གྱིས་སྔོན་པོ་འགྲོ་ཞིག་གདོང་པ་དེ་འདྲ་ཆགས་འགྲོ་ཡས་ཀྱི་དེ་ཚོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཀློ་ནིག་ཟེར་བ་ཡིན་ན་ག་རེ་བྱེད་ལབ་ན། ད་ཊོ་ནིག་ལབ་ཡིན་ན་གཟུགས་པོ་མཁྲེགས་པོ་ཆགས་ཡས་བྱས། ཀློ་ནིག་ཟེར་བ་ཡིན་ན་ཨ་ནི་ཇར་ཀི་མུབ་མེན་ཊི་ད་གཟུགས་པོ་གཡུག་ཡས་བྱས་ར། འོ་དེ་ཆགས་བསྡད་ཀྱི་འདུག་ད་འདི་ལ་ཡོད་ར་མི་དེ། ད་འདི་ལ། ད་འདི་ཆགས་ཚར་བའི་རྗེས་ལ་ཊོ་ནིག་ཀློ་ནིག་ཚར་ཚར་བའི་རྗེས་ལ་ཨ་ནི་མི་དེ་ག་རེ་བྱེད་ལབ་ན། ག་ལབ་ཟུག་རྒྱག་བསྡད་པ་དང་ལ་ད། ད་རྨས་སྐྱོན་བྱུང་བ་ཡིན་ན་རེད། ད་བས་ན་འདི་ཟུག་རྒྱག་ཡ་འདྲ་བོ་དང་། ཨ་ནི་གཉིད་ཤོར་ཡ་འདྲ་བོ་དང་། ཨ་ནི་ག་རེ་མགོ་ན་ཡ་དང་། ཨ་ནི་སོ་སོ་ཡི་ག་རེ་ཆགས། སོ་སོ་ལ་ག་རེ་བྱུང་བ་དེ་ཡོད་ར། འདི་དྲན་པ་མེད་པ་དེ་འདྲ་ཅིག་ད་འདི་ཊོ་ནིག་ཀློ་ནིག་ནང་ལོགས་ལ་ཚུད་ཀྱི་འདུག་ཨ་ནི་འདིའི་རྗེས་ལ་ཨ་ནི་ཨེབ་སེན་སི་ཇར་ལབ་ནི་ར། འདི་མང་ཆེ་ཅིག་སྤུ་གུ་ཆུང་ཆུང་ལ་ཆགས་ཀྱི་འདུག་འདི་དུས་ཙམ་ལ་ག་རེ་བྱེད། འདི་ཡང་དམིགས་བསལ་གྱི་ཡང་ག་ལབ་རེད། གཟུགས་པོ་གཡུག་ཡས་དང་འདི་འདྲས་ཅིག་ཞེ་དྲག་མེད་ས་རེད། འདི་ལ་ག་རེ་བྱེད་ལབ་ན་མགོ་འཐོམ་ནས་གནས་བསྡད་བྱོས་ར། བྱས་ཙང་ཨ་ནི་མི་དེ་ཚོ་གིས་ད་ཁོ་རང་ཨེབ་སེན་སི་ཇར་ལ་ཆགས་རྒྱུ་འདི་ཧ་མ་གོ་ཡ་བྱས། ད་ཁོ་ཆགས་སྟངས་འདི་ག་རེ་ལབ་ན་ཅིག་ལ་འཐོམ་བསྡད་པ་དང་ཡང་མིན་ན་ཅིག་ཌེ་ཌྲིམ་བྱས་ནས་བསྡད་བསྡད་པ་འདྲ་བོ་ཞིག་ར། གཉིད་ལམ་བཏང་ནས་བསྡད་བསྡད་ཀྱི་འདྲ་བོ་ཞིག་འཐོམ་བསྡད་འཐོམ་སི་སི་བྱས་ནས་ལྷག་བསྡད་ཀྱི་འདི་འདྲ་ཅིག་མ་གཏོགས་ཡོད་མ་རེད། ཁོ་རང་ག་རེ་བྱས་ནས་འཐོམ་བསྡད་པ་འདི་ཡང་ཁོ་རང་ཡང་དྲན་པ་ཡོད་མ་རེད། མི་འདི་ཁོ་རང་ཡོད་ར། འཐོམ་སི་སི་བྱས་ནས་ལྷག་བསྡད་པ་འདི་འདྲ་ཅིག་ད། འདི་ཕྲུ་གུ་ཆུང་ཆུང་ལ་མང་པོ་ཆགས་འདུག་ར། ད་འདི་རྗེས་ལ་ཊོ་ནིག་ཨེ་ཊོ་ནིག་ཌྲོབ་ཨེ་ཊེག་ལབ་ད། འདི་ཊོ་ནིག་དང་རྦད་ལྡོག་ཕྱོགས་ཡིན་པ་བྱས། ཊོ་ནིག་སྒང་ལ་གཟུགས་པོ་མཁྲེགས་པོ་ཞེ་པོ་ཆགས་ད། ད་གཟུགས་པོ་ལ་ད་ངར་ཤུགས་འདྲ་ཞེ་པོ་སླེབས་ད། འདི་གི་ལྡོག་ཕྱོགས་ཡིན་པ་བྱས། ཊོ་ནིག་ལ་རྦད་ཁོ་རང་ཨེ་ཊོ་ནིག་ལ་ག་རེ་བྱེད་ལབ་ན་གཟུགས་པོ་ལ་ཤུགས་ཅན་མེད་ཡོད་རོ་ཡ། ཨ་ནི་རྦད་ཁོ་རང་ག་ལབ་རེད། ཤིང་ཅིག་མར་ཟག་བཞག་གི་རོ། དེ་འདྲ་ཅིག་མར་ཟག་འགྲོ་ཡ་ཅིག་ར། དེ་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་ག་རེ་ལབ་ན། ང་རང་ཚོའི་གཟུགས་པོ་ནང་ལོགས་ལྗིད་ཁོག་ཚ་ཤོས་རོ་ཞིག་ད་མགོ་དང་ག་ལབ་ད། མཐོ་བ་བྱས་མགོ་དེ་ཆགས་སྡོད་ར། མཐོ་བ་བྱས་ལྗིད་ཁོག་ཡ་ཚ་མགོ་ཡོད་དུས་ཙམ་ལ་མར་ཟག་འགྲོ་དུས་ཙམ་ལ་མགོ་ཞེད་སྣང་ཚ་པོ་ཞེ་པོ་ཞིག་ད་བས་ཀྱི་ཉེན་ཁ་ཡོད་རེད། དེ་འདྲ་གི་མི་ནམ་རྒྱུན་ནས་ན་དེ་ངེས་ཅིག་ཡོད་ན་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་དགོས་ལ་ག་རེ། ཁོ་རེ། སྒོ་སྲུང་ཞྭ་མོ་ཡོད་ར་ད། འོ་དེ་འདྲ་ཅིག་ད་གོན་བྱས། སོ་སོ་གི་ད་ཤེས་པ་ཡིན་ན་ཨ་ནི་འདི་འདྲ་གི་ད་ཉེན་ཁ་ནས་ད་མར་ཐར་ཡས་ཀྱི་ཆེད་དུ་ར། མགོ་ཞེད་སྣང་ཚ་པོ་བརྡབ་ཀྱི་ར། དེ་དུས་ཙམ་ལ་དེ་བྱས་ནི་ཨ་ནི་ཧེལ་མེཊ་གོན་ཡས་ད་དེ་འདྲ་གི་ད་བྱེད་དགོས་ཡས་འདུག་ད་འདི་ང་ཚོས་གི་ད་ཇེ་ནེ་ར་ལའི་ཛི་ལ་ནང་ལོགས་ལ་འདི་ཚོ་ཚུད་སྡོད་པ་བྱས། ད་པར་ཤལ་ནང་ལོགས་ལ་ག་རེ་ག་རེ་ཚུད་སྡོད་རེད། པར་ཤལ་ལབ་ཡོད་ན་ང་རང་ཚོ་གི་ད་གནས་ངེས་ཅན་ཅིག་ལ་ཀླད་པའི་གི་གནས་ངེས་ཅན་ཅིག་མ་གཏོགས་གཞན་པ་ཚང་མ་ལ་ཡང་གཞན་པ་ཚང་མ་ནམ་རྒྱུན་འགྲོ་རང་ཡིན་པ་བྱས། ཀླད་པའི་གནས་ངེས་ཅན་ཅིག་ལ་ཨ་ནི་རྦད་ཁོ་རང་དབང་རྩ་གི་ད་གློག་རྒྱུན་བརྗོད་ར་འདི་དྲག་པོ་ཞེ་པོ་ཅིག་ཆགས་བསྡད་པ། ད་འདི་རི་མོ་འདི་ལ་རང་གཟིགས་ད་ར། གནས་གཅིག་ལ་མ་གཏོགས་གཅིག་གི་ཨི་ལེག་ཊི་རི་ཀལ་ཨིམ་པལ་སི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད་ད། འོ་འདི་ཡིན་པ་བྱས། ད་འདི་ལ་ནང་གསེས་དབྱེ་བ་གཉིས་འདུག་ར། གཅིག་འདི་focal onset aware འདི་partial simple partial བྱས། གཉིས་པ་འདི་complex partial ལབ་འདུག་ར། Focal onset aware ལབ་ཡོད་ན་འདི་ལ་དམིགས་བསལ་གྱི་སོ་སོ་གི་ད་དྲན་པ་ཡོད་བསྡད་པ་ཅིག་སོ་སོ་ག་རེ་ཆགས་པ་འདི་ཧ་གོ་བསྡད་པ་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་འདི་ལ་དམིགས་བསལ་གྱི་ག་རེ་བྱས་ལབ་ན། symptoms ལབ་པ་ཡིན་ན་ར། ད་ནད་རྟགས་ལ་ནད་རྟགས་འདྲ་འདི་རྦད་མི་དང་མི་ལོགས་ཀ་ཡོང་གི་འདུག་ག་ཅི་ལབ་ན། ཁོ་རང་བྱུང་ས་འདི་གནས་འདི་ལ་ར། དཔེར་ན་ཆ་བཞག་པ་ཡིན་ན། ལྟག་ཐབ་ལ་གལ་སྲིད་གློག་རྒྱུན་དྲག་པོ་ཅིག་ཆགས་པ་ཡིན་ན། ལྟག་ཐབ་ཀྱི་ག་རེ་དང་འབྲེལ་བ་ཡོད་ར། ང་རང་ཚོ་གི་ད་visual ལས་ར། vision དང་འབྲེལ་བ་ཡོད་དུས་ཙམ་ལ། ཨ་ནི་མཐོང་ཚོར་དང་དེ་འདྲས་ཀྱི་ཐོག་ནས་འགྱུར་བ་དང་དེ་ནང་བཞིན་གྱི་སྐྱོན་ཤོར་ཡ་འདྲ་བོ་དང་ར། ཐོབ་རྒྱག་རྐུ་རྒྱག་ལ་དེ་འདྲས་མིག་གིས་ཡག་པོ་མ་མཐོང་ཡ་འདྲ་བོ་དང་ཡང་ཅིག་ཆགས་འགྲོ་ཡ་བརྗོད་ར། འདི་ཁོ་རང་འདི་གནས་ངེས་ཅན་ཅིག་ལ་ཆགས་དུས་ཙམ་པ་ལ་དེ་འདྲས་ཅིག་ཡིན་པ་བྱས། གནས་ངེས་ཅན་ཅིག་ལ་ཡིན་དུས་ཙམ་པ་ལ་འདི་ལས་དཔག་པའི་གི་ཨ་ནི་ག་ལ་ནད་རྟགས་དེ་ཡང་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། སོ་སོ་ལ་ད་གལ་སྲིད་ཅིག་བྱུང་བསྡད་པ་འདི་སོ་སོའི་གི་དྲན་པ་ཡོད་བསྡད་པ་བྱས་ར། ཨ་ནི་དམིགས་བསལ་གྱི་འདི་དུས་ཙམ་པ་ལ་གཟུགས་པོའི་གི་ད་བརྡབ་འཁྲུག་ཅིག་ཡོད་ར། ག་ལ་ད་jerky movement འདི་ཚོ་ཞེ་དྲག་གི་བྱེད་ཀྱི་མི་འདུག་འདི་དུས་ཙམ་པ་ལ་ར། ད་འདི་རང་འཇགས་མ་མུ་མཐུད་ཅིག་ཆགས་བསྡད་དུས་ཙམ་པ་ལ་ར། ཨ་ནི་འདི་ག་ལེ་ག་ལེ་ག་རེ་བྱས་ལབ་ན་focal impaired awareness ལ་འདི་ཆགས་འགྲོ་གི་འདུག་འདི་དུས་ཙམ་པ་ལ་ག་རེ་བྱས་ལབ་ན་awareness འདི་མེད་པ་ཆགས་ཡོད་འདུག་ད་སོ་སོ་གི་ད་ཤེས་ཡོན་བརྗོད་ར། ད་དྲན་པ་ཡོད་རྒྱུ་བརྗོད་ར། ད་ང་འདི་འདྲ་ཅིག་ཆགས་ཀྱི་འདུག་ལབ་ནས་སྔོན་ལ་ཡོད་རེད། ད་འདི་བྱས་ལ་སྡུག་སྡུག་སྡུག་འགྲོ་བྱས་སོ་སོ་གི་དྲན་པ་དེ་མེད་པ་ཅིག་ཆགས་འགྲོ་ཡི་འདུག་ར། སོ་སོ་ལ་ག་རེ་ཆགས་བསྡད་པ་འདི། འདི་དུས་ཙམ་པ་ལ་ཡང་ག་རེ་བྱེད་ལབ་ན་མཐོང་ཡ་ལ། ཨ་ནི་གཅིག་འདི་སོ་སོ་གི་དྲན་པ་མེད་པ་བྱས། གཉིས་པ་འདི་སོ་སོ་གི་ད་གཟུགས་པོ་གི་ད་motor symptoms སྟོན་གྱི་འདུག་ད་སོ་སོ་གི་ད་གཟུགས་པོ་གི་ད་འགུལ་སྐྱོད་བཏང་ཡ་དང་དེ་འདྲ་བྱོས་ར། འོ་དེ་ཚོ་གྲས་དེ་ཚོ་ད་དེ་ག་རེ། གཉིས་པ་དེ་ལ་ཆགས་འགྲོ་གི་འདུག་ཡིན་རྒྱུ་འདི་དང་པོ་འདི་ག་ཅི་རང་ད་མུ་མཐུད་བྱས་ད་ཁོ་སྡུག་ཏུ་འགྲོ་བྱས་གཉིས་པ་དེ་ཆགས་ཀྱི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ད་འདི་ལ་བཅོས་ཐབས་འདྲ་བོ་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་བཅོས་ཐབས་འདི་སྨན་ཁང་དང་འབྲེལ་བ་བྱས་ན་ར། སྨན་གྱི་བརྒྱུད་ནས་ར། སྨན་འདི་ཚོ་དེ། སྨན་འདི་ཚོ་སྤྱི་བཏང་གི་ག་རེ་རེད། སྨན་འདི་ཚོ་ཡང་ཨ་ནི་GABA receptors འདི་ཚོ་ར། ཁོ་རང་ལ་ད་ཁོ་ངེས་ནི་ད་ཉམས་དོད་ར། ད་འདི་འདྲ་ཅིག་ཡ་ཁོ་རང་སྟོབས་སྐྱེ་གི་འདི་འདྲ་གི་སྨན་ཆགས་བསྡད་ཀྱི་འདུག་ར། སྨན་མང་ཆེ་ཅིག་ཁ་ཤས་ག་རེ་བྱེད་ལབ་ན་གཤག་བཅོས་ཀྱི་བརྒྱུད་ནས་ད་སྐྱོན་ཤོར་ས་ག་བ་འདི་རེད། འདི་མ་ར་ཕུང་གྲུབ་འདི་མ་བཏོན་བྱས་ར། འདི་འདྲ་ཅིག་ད་གཤག་བཅོས་བྱེད་ཀྱི་འདུག་ར། ཨ་ནི་ཁ་ཤས་ཡང་ག་རེ་བྱེད་ལབ་ན་ཨ་ནི་ཟས་སྤྱོད་ལ་འགྱུར་བ་བཏང་གི་འདུག་ད་འདི་ལ་ketogenic diet ལབ་འདུག་འདི་diet འདི་ར་ཟས་སྤྱོད་འདི་ག་རེ་ཆགས་བསྡད་ཡོད་ལབ་ན། carbohydrate ར་ཀར་བོ་མངར་རྫས་འདི་ཉུང་བ་བྱས་ར། ཨ་ནི་ཞག་ཚིལ་དང་ཨ་ནི་པྲོ་ཊིན་མང་བ་སྤྱོད་ཡས་ཅིག་འདི་འདྲས་ཀྱི་ད་ཟས་སྤྱོད་དེ་གོམས་དགོས་འདུག་ར། དེ་འདྲས་ཅིག་ད་དེ་འདྲས་ཀྱི་རྒྱུ་ནི་བཅོས་ཐབས་འདྲ་བོ་ཅིག་དེ་འདྲས་ཆགས་བསྡད་འདུག་ད་ང་ཚོ་གལ་སྲིད་བྱུང་བསྡད་པའི་སྐབས་སུ་མི་དེ་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་འདི་ལ་རི་མོ་གཅིག་པོ་བཞག་བཞག་ཡོད་ར། འདི་ལ་ཐོག་མ་འདི་ང་ཚོ་ཡིས་ད་མི་གཅིག་ལ་གལ་སྲིད་ཆགས་པ་དང་སོ་སོའི་དུས་ཚོད་ལྟ་དགོས་འདུག་ར། ག་དུས་ཆགས་ཡིན་པ་དེ་གསལ་པོ་ཅིག་ཤེས་དགོས་ཡོད་འདུག་ད་མི་དེ་གལ་སྲིད་ཆགས་སྡོད་དུས་ཙམ་ལ་ཁོ་རང་གི་གཡས་གཡོན་གྱི་ཅ་ལག་དེ་ཚོ་ཕར་ཚུར་སྤོས་བྱས་ར། ད་ད་བས་དང་ཞེད་སྣང་སོགས་ད་བས་དང་དེ་འདྲས་ཀྱི་ད་ཅོག་ཙེ་དང་དེ་འདྲས་ཡོད་ར་ལ་སོགས་པ་དེ་འདྲས་ཕར་ཞིག་བྱས་ཁོ་རང་གུ་ཡངས་པོ་བྱས་ནས་བཞག་ཡ་ཅིག་གཉིས་པ་གསུམ་པ་འདི་ལ་ག་རེ་བྱེད་དགོས་ལབ་ན་ང་ཚོས་ཀྱིས་ཁོ་རང་འདི་མར་ས་ལ་བསྙེས་དགོས་འདུག་ར། བསྙེས་དུས་ཙམ་པ་ལ་ག་འདྲས་མར་བས་ང་ཚོ་ནམ་རྒྱུན་ཉལ་ཡོད་ཁ་ཐུག་དེ་འདྲས་མིན་པ་བྱས་ཀྱོག་ཀྱོག་བྱས་ནས་བསྙེས་བྱས་ར། ཨ་ནི་མགོའི་འོག་ལ་སྔས་མགོ་བཞག་ཡ་དང་དེ་འདྲས་ཅིག་བཞག་དགོས་འདུག་འདི་ག་ཅིག་བཞག་དགོས་འདུག་ལབ་ན་ང་ཚོས་ཀྱིས་འདི་འདྲས་བྱས་ནས་བསྙེས་པ་ཡིན་ན་ད་ཁོ་རང་གི་ལྕེ་ལེ་སོ་རྒྱབ་སྲིད་རེད། ག་རེ་བྱེད་སྲིད་ར། ལྦུ་བ་དང་དེ་འདྲ་ཚང་མ་གིས་ད་ཁོ་རང་གི་ད་ང་ལ་དབུགས་འགྲོ་ས་དེ་བཀག་སྲིད་ཀྱི་ད་དེ་འདྲས་ཀྱི་ཆགས་དུས་ཙམ་ལ་ཟུར་ལ་དེ་འདྲས་བྱས་ནས་བསྙེས་ཅིག་བཞག་དགོས་འདུག་ཨ་ནི་ཁོ་རང་གི་ད་ལག་པ་ལ་ཆུ་ཚོད་ཡོད་ན་རེད། མིག་ཤེལ་ཡོད་ན་རེད། ད་དུག་ལོག་དམ་པོ་ཡོད་ན་རེད། ག་འདྲས་ཅིག་གོན་ཡོད་ན་ད་འདི་མར་ལྷོད་ལྷོད་བཤིག་དགོས་འདུག་ར། དེ་འདྲས་མེད་པ་བཟོ་དགོས་འདུག་ད་ཆུ་ཚོད་ཡོད་ན་མར་ཕུད་དེ་འདྲས་ཅིག་བྱེད་དགོས་འདུག་ར། དམ་པོ་བཞག་ཡ་མི་འདུག་ཁོ་རང་ལྷོད་ལྷོད་བྱས་ནས་རྦད་ཁོ་རང་དེ་འདྲས་ཅིག་བྱས། ཁོ་རང་གི་ད་ནད་རྟགས་ག་རེ་ག་རེ་སྟོན་གྱི་འདུག་དེ་འདྲས་ཅིག་ད་ཐོ་རྒྱག་དགོས་འདུག་ང་ཚོ་ཡི་ད་བྱས་ལ་medical person ར། ང་ཚོ་ཡི་སྨན་ཞབས་དང་སྨན་པ་ལ་བྱས་ལ་ལབ་དགོས་ར། ཁོ་རང་འདི་འདྲ་འདི་འདྲ་ཆགས་སོང་ན་ལབ་པའི་བརྗོད་ཡའི་ཆེད་དུ་ང་རང་ཚོ་ད་དྲན་པ་ཉར་ཡ་ཆེད་དུ་ཐོ་རོ་ཞིག་རྒྱག་ན་ཡག་པོ་ཡོད་བསམ་གྱི་འདུག་ར། འདི་བྱས་ལ་ད་གལ་སྲིད་ཆུ་ཚོད་1་ནས་3་ར། སྐར་མ་གོང་ད་སྐར་མ་1་ནས་སྐར་མ་3་བར་དུ་ར། སྐར་མ་1་ནས་སྐར་མ་3་བར་དུ་ལས་ད་དུང་མང་བ་དེ་འདྲ་ཅིག་བྱེད་པ་ཡིན་ན་ད་ལམ་སང་སྨན་ཁང་ད་སྐྱེལ་དགོས་ཡ་དང་ར། ཁ་པར་བཏང་དགོས་ཡ་ད་སུ་ལ་ཁ་པར་བཏང་དགོས་ཡ་དེ་འདྲ་ཅིག་བྱས་བྱས། ཨ་ནི་དེ་དུས་སྐབས་སུ་སོ་སོ་ཡང་ད་ག་རེ་ད་མི་ཕར་ཕྱོགས་དེ་ད་འགུལ་སྐྱོད་ཡོད་ན་རེད། དྲག་པོ་ཞེ་པོ་ཅིག་བྱེད་འདོད་རེད། ངུ་ཡི་རེད། སྐད་རྒྱག་གི་རེད། ག་རེ་བྱེད་ར། ཁ་ནས་ལྦུ་བ་ཐོན་གྱི་རེད། འདི་འདྲའི་ཞེད་སྣང་ཚ་བོ་ཅིག་ད་ག་ལ་བར་ཆགས་བསྡད་དུས་ཙམ་པ་ལ་ད་ང་ཚོས་ཀྱི་ག་རེ་བྱེད་དགོས་ལབ་ན་འདི་འདྲས་ཀྱི་ད་སོ་སོ་ཞི་འཇམ་པོ་ཐོག་ནས་ར་ཕར་ཕྱོགས་ལ་ད་ག་རེ་བྱེད་དགོས་ཡ་འདི་སོ་སོ་ཞི་འཇམ་པོ་ཐོག་ནས་གནས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ག་རེ་བྱས་ཡོད་མ་རེད་ཟེར་བ་ཡིན་ན་ང་རང་ཚོས་ད་ག་རེ་བྱེད་རེད། ཁོ་རང་གལ་སྲིད་ད་ང་ཚོ་གཟུགས་པོ་གཡུག་བསྡད་ཀྱི་ར། གཟུགས་པོ་གཡུག་བསྡད་དུས་ཙམ་པ་ལ་ད་ང་ཚོའི་བསམ་པ་ལ་ག་རེ་བསམ་གྱི་ལབ་ན་ཁོ་རང་ཞེ་པོ་ཅིག་ཟུག་རྒྱག་བསྡད་པ་འདྲ་བོ་ཞིག་ཚོར་གྱི། ད་ཟུག་རྒྱག་ཡོད་མ་རེད། ད་དེ་དུས་གཡུག་བསྡད་དུས་ཙམ་ལ་ཟུག་རྒྱག་ཡོད་མ་རེད། ད་དེ་འདྲ་ཅིག་ཡིན་དུས་ཙམ་ལ་ཁ་ཤས་ཀྱིས་ག་རེ་བྱེད་ལབ་ན་ཡང་ཁོ་དབུགས་མ་བཏང་ཡིན་ན་བསམ་ནས་ཡང་CPR་ར་དེ་འདྲའི་མནན་མེད་འདྲ་བོ་དང་ཡང་ཅིག་ཁོ་གཟུགས་པོ་འགུལ་སྐྱོད་བཏང་གི་འདུག་ལབ་ན་མནན་འགྲོ་ཡ་འདྲ་བོ་དང་དེ་འདྲ་ཅིག་ཡོད་ར། དམ་པོ་འཇུས་ཏེ་དེ་འདྲ་ཞིག་ཁོ་གཟུགས་པོ་མ་གཡུག་ཡའི་ཆེད་དུ་དེ་འདྲ་བྱས་ཡོད་ར། དེ་འདྲ་དེ་ཁྱོན་ནས་བྱས་ཡོད་མ་རེད། ཁ་ཤས་ཀྱིས་ད་ང་ཚོས་ཀྱིས་ད་ཡང་ག་རེ་བྱེད་ལབ་ན་ང་རང་ཚོས་ཀྱིས་ཁོ་རང་གི་ལྕེ་ལེ་མིད་པ་ལྕེ་ལེ་དེ་མར་མིད་རྒྱུ་བཏང་ཡ་རེད་ལབ་ཡ་ཡོད་ར། འདི་མིད་རྒྱུ་བཏང་དགོས་ཐུག་ཡ་ཡོད་མ་རེད། ག་ལབ་ན་ལྕེ་ལེ་འདི་དེ་རང་ག་རེ་ང་རང་ཚོ་ཡི་མཐུད་སྡོད་ཡོད་ར། ང་རང་ཚོ་ཡི་མིད་པར་མཐུད་སྡོད་ཡོད་རེད། ནང་ལོགས་ལ་ད་འཛུལ་ནས་ད་རྦད་འགག་འགྲོ་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། བྱས་ཙང་ང་རང་ཚོ་གི་ཁ་ནང་ལོགས་ལ་ད་རས་བསགས་རྒྱག་ཡ་རོགས་ད་ཅིག་ཡོད་ར། ད་ཁོ་ལྕེ་ལེ་མ་འཛག་པའི་ཆེད་དུ་ང་ཚོས་ད་ཡིན་ད་གང་དྲག་དྲག་བྱེད་དེ་ཡིན་ན་ཡང་མི་ཕར་ཕྱོགས་འདི་གི་ད་སྲོག་ལ་ཉེན་ཁ་ཡོང་ཡ་དེ་འདྲ་ཅིག་ཆགས་སྲིད་ཀྱི་ར། བྱས་ཙང་ཁོ་རང་གི་ཁ་ལ་གང་བྱུང་མང་བྱུང་ད་ཡ་མི་འདུག་ར། འོ་དེ་ཚོ་ད་ང་ཚོས་ཀྱི་ད་གལ་སྲིད་བྱུང་བའི་གི་བྱུང་ཚན་སྐབས་སུ་ང་ཚོས་ཀྱི་ག་རེ་བྱེད་དགོས་ཡོད་མེད་ཅིག་འོ་དེ་འདྲ་ཅིག་ཡིན་ར། ད་གལ་སྲིད་ཀྱི་རྫུན་རྐུབ་བརྟོལ་བ་ཟེར། ད་ང་ཚོ་གི་ད་གལ་སྲིད་ཚར་གཅིག་བྱུང་རུང་ད་མི་གཅིག་ལ་ཁོ་རང་ཨེ་པི་ལེབ་སི་རེད་ལབ་ནས་མིང་ཨེ་འདྲ་སྟེར་བཞག་ཆོག་ད་འདི་མ་རེད། གལ་སྲིད་གཅིག་བྱུང་བ་ཡིན་ན་ཁོ་རང་གལ་སྲིད་རང་ད་ག་རེ་རྒྱུ་མཚན་མང་པོ་ཅིག་གི་ཆ་བརྒྱུད་ནས་ཆགས། ད་གལ་སྲིད་གཅིག་བྱུང་བ་ཙམ་གྱིས་ཁོ་རང་ཨེ་པི་ལེབ་སི་ཡིན་པ་ཁྱབ་ཀྱི་ཡོད་མ། ག་ལ་ཨེ་པི་ལེབ་སི་འདི་རྦད་ཆེ་ར། ན་ཚ་འདི་ཁ་ལོ་རྦད་ཆེ་ཡིན་དུས་ཙམ་ལ་ཨེ་པི་ལེབ་སི་གི་འོག་ལ་གལ་སྲིད་ཚུད་ཀྱི་རེད་མ་གཏོགས་ར། གལ་སྲིད་ཚར་གཅིག་བྱུང་བ་ཙམ་གྱིས་ཨེ་པི་ལེབ་སི་ཡིན་པ་འདི་ཁྱབ་ཀྱི་ཡོད་མ་རེད། སེམས་ཚོར་མི་བརྟན་པ། ད་འདི་འདྲའི་གལ་སྲིད་བྱུང་བའི་གི་མི་ཅིག་ཡོད་ར། ཁོ་རང་འདི་སེམས་པ་བརྟན་པོ་ཡོད་མ་རེད་ལབ་ཡ་འདྲ་བོ་དང་ཅིག་ཡོད་ར། འདི་འདྲའི་འདི་ཁྱོན་ནས་མ་རེད། ཁོ་རང་འདི་དབང་རྩ་གི་ད་ག་ལབ་རེད། དབང་རྩ་གི་ད་འདི་སྐུལ་མ་ཅིག་ཡོད་ར། འདི་གི་བྱས་ནས་རེད་མ་གཏོགས་ཅིག་ར། ཁོ་རང་གི་ད་ག་ལབ་རེད། འདི་འདྲ་ཅིག་ཁྱོན་ནས་མ་རེད། ཁོ་རང་གི་བསམ་བློ་བཏང་སྟངས་སྐྱོ་བོ་ཡོད་པ་ད་འདི་འདྲ་ཅིག་ཁྱོན་ནས་མ་རེད། ཨ་ནི་གལ་སྲིད་བྱུང་བའི་སྐབས་སུ་མི་དེ་ལ་མར་གནོད་ཡས་བྱོས་ར། དེ་ཁྱོན་ནས་གནོད་མེད། ད་ཅི་སྔོན་འགྲོ་ཚར་བ་ནང་བཞིན་ཅིག་ཁོ་རང་དཔེ་ཟུག་རྒྱག་སྡོད་ས་རེད། ཁོ་རང་འདི་འདྲ་བྱས་ན་ཁོ་མགོ་བརྡབ་ཀྱི་རེད་ལབ་ཡ་དང་འདི་འདྲ་བྱས་ནས་མར་མནན་བཞག་ཡས་བྱོས་ར། འདི་འདྲ་ཁྱོན་ནས་བྱས་མི་འདུག་ར། ཨ་ནི་ད་ནང་བཞིན་ད་བལྟས་པའི་སྐབས་སུ་མི་དེ་ཟུག་ཞེ་པོ་ཅིག་རྒྱག་སྡོད་ཀྱི་རེད་བྱོས་ར། ད་གཟུགས་པོ་གཡུག་གི་རེད། གང་བྱུང་མང་བྱུང་བྱེད་རོགས་ཡ། ད་ལྕེ་ལེ་མར་བཙབ་པ་ལ་སོགས་པ་དེ་འདྲ་གང་བྱུང་མང་བྱུང་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོའི་གི་བསམ་པ་ལ་ཁོ་རང་དཔེ་ཟུག་ཞེ་པོ་ཅིག་འོག་ལ་ཚུད་ཤག་འདི་འདྲ་ཅིག་ཚོར་གྱི་རེད། ད་འདི་འདྲ་ཡོད་མ་རེད། ཁོ་རང་ད་ལྟ་ཟུག་ཅེས་རྒྱག་ཡོད་མ་རེད། ཁོ་རང་ཡོད་ར། ད་ཟུག་དེ་བྱེས་ལ་རྒྱག་གི་རེད། ག་དུས་རྒྱག་གི་རེད་ལབ་ན་ང་རང་ཚོས་ལྕེ་ལེ་བཙབ་བྱེད་དུས་ཙམ་ལ་ཟུག་སླེབས་ཀྱི་རེད་བ། དེ་དུས་འདི་བར་དུ་ལ་ག་རེ་ཁ་ཤས་ལ་ཚོར་བ་ཡོད་མ་རེད་ར། དྲན་ཤེས་ཡོད་མ་རེད་ར། འདི་འདྲ་ཅིག་བྱས། འགོ་ནད་ཞིག་ཡིན་པ། ད་གྲིབ་འགོས་ཡ་ལབ་ཡ་བརྗོད་ར། ད་འདི་ང་ཚོས་ད་མང་པོ་ཞིག་བརྗོད་ར། དམིགས་བསལ་གྱི་སྔོན་མ་ཡིན་ན་ང་ཚོས་ལབ་ཡ་བརྗོད་ར། ད་བུ་མོ་ཡི་བརྗོད་ཡ་མེད་རེད་འགྲོ་དང་ཅིག་གྲིབ་འགོས་ལབ་ཡ་འགྲོ་ཅིག་ཡོད་ར། འདི་ཁྱོན་ནས་རང་ཡོད་མ་རེད་ལབ་ཡ་ཞུ་ཡ་ཡིན་ར། ཨ་ནི་ལྕེ་ལེ་ཁྱུར་མིད་བཏང་ཡ་བརྗོད་ར། འདི་རྫུན་མ་ཡིན་པ་ར། ག་ལབ་ན་ལྕེ་ལེ་འདི་ང་རང་ཚོས་འདི་རང་མཐུད་བཞག་རྒྱུ་རེད་མ་གཏོགས་ར། ནང་ལོགས་རྦད་ཁོ་རང་ཁ་ལག་ཁོ་ཁ་ལག་ནང་བཞིན་མར་མིད་རྒྱུ་བཏང་འགྲོ་ཡ་འགྲོ་དེ་འདྲ་ཡོད་མ་རེད། ཁོ་རང་ཆ་ཤས་ཆགས་སྡོད་ར། ང་ཚོ་ཁ་ནང་ལོགས་ཀྱི་ཆ་ཤས་ཆགས་སྡོད་ར། མིད་པ་ནང་ལོགས་ཀྱི། ཨ་ནི་གལ་སྲིད་ཀྱིས་མནར་བའི་བུད་མེད་དེ་ཚོ་ལ་སྐྱེ་འཕེལ་ཉམས་འགྲོ་གི་རེད་ཟེར་ར། སྐྱེ་འཕེལ་ཉམས་ཡོད་མ་རེད། ཁོ་རང་ཚོ་སྐྱེ་འཕེལ་ཁྱོན་ནས་ཉམས་ཡོད་མ་རེད། ཡིན་ན་ཡང་ག་རེ་ཆགས་ཀྱི་ཡོད་ལབ་ན་ཁོ་རང་ཚོ་ལ་ཉེན་ཁ་ཡོང་སྲིད་ཀྱི་ར། ད་གྲོད་ནང་སྤུ་ག་ལ་མངལ་ནང་ལོགས་ལ་སྤུ་གུ་ཡོད་དུས་ཙམ་པ་ལ་ད་བརྡབ་སྲིད་ཀྱི་རེད། དེ་འདྲས་ཅིག་གི་ཕྱིན་ནས་ད་ཉེན་ཁ་ཡོད་སྲིད་ཀྱི་རེད་མ་གཏོགས་ཅིག་ཡང་སྐྱེ་འཕེལ་ལ་ཉམས་རྒུད་ཕྱིན་ཡོད་ལབ་ནས་དེ་འདྲས་ཅིག་ཡོད་མ་རེད། ནད་མི་རྣམས་སྤྱིར་བཏང་གི་མི་ཚེ་དང་ལས་ཀ་བྱེད་ཐུབ་ཀྱི་མེད། ད་འདི་ག་རེ། འདི་ཡང་ནོར་འཁྲུལ་ཞིག་རེད་ར། ད་འདི་གལ་སྲིད་བྱུང་བའི་གི་མི་དེ་ཡོད་ར། མི་དཀྱུས་མ་ནང་བཞིན་ཞིག་ར། མི་སྤྱིར་བཏང་གི་ནང་བཞིན་ཞིག་གི་མི་ཚེ་ཞིག་སྐྱེལ་ཐུབ་ཡ་གི། ཏིས་ཅིག་ད་འདི་ག་ལབ་ད། ཏིས་ཁག་པོ་ཡོད་སྲིད་ཀྱི་རེད། ཡིན་ན་ཡང་རྦད་ཁོ་རང་ཁོང་ཚོ་ག་ལབ་ཁོང་ཚོ་འདྲ་བོ་གཅིག་པ་གཅིག་རྐྱང་དེ་དུས་མ་རེད་ལབ་ཡ་ཅིག་ཡོད་མ་རེད་ར། ཁོ་རང་ཚོ་མི་ཚེ་ཡང་ག་རེ་མི་ཚེ་དཀྱུས་མ་ཅིག་དེ་དུས་རེད། ལས་ཀ་ཡིན་ན་ཡང་ཧུར་ཐག་པར་ཐག་བྱེད་ཐུབ་ཡོད་རེད། གལ་སྲིད་ཀྱིས་མནར་བ་ཚང་མ་བརྒྱལ་བའམ་གཟུགས་པོ་གཡུག་གི་མེད། གཡུག་གི་ཡོད། གལ་སྲིད་ལབ་ཚར་བ་དང་ང་ཚོ་ཡིས་ད་མར་རིལ་བྱས་ཨེ་འདྲ་གཟུགས་པོ་གཡུག་ཡས་དང་དེ་འདྲ་ཅིག་ཡོད་ར། དེ་འདྲ་ཅིག་ཁྱབ་ཀྱི་ཡོད་མ་རེད། ད་ད་ཅི་སྔོན་ལ་འགྲོ་བ་ནང་བཞིན་གྱི་གལ་སྲིད་ཀྱི་རིགས་མ་འདྲ་བ་དང་ར། ཨ་ནི་ཁ་ཤས་ལ་གཟུགས་པོ་ཞེད་སྣང་ཚ་གཡུག་གི་རེད། ཁ་ཤས་ལ་གཡུག་གི་མ་རེད་ར། དེ་འདྲ་ཅིག་ད་གལ་སྲིད་ལབ་པ་ཙམ་གྱིས་རྦད་ཁོ་རང་གཟུགས་པོ་jerky movements སྤྲད་ཡ་ད་དེ་འདྲ་ཅིག་ཁྱབ་ཀྱི་ཡོད་མ་རེད། ཨ་ནི་གལ་སྲིད་ཀྱི་སྲོག་ལ་ཉེན་ཁ་མེད། ད་མི་གཅིག་དེ་འདྲ་གལ་སྲིད་ན་སྡོད་ད་ང་ཚོ་ལྟད་མོ་ལྟ་སྡོད་ད་ར། དེ་འདྲ་བཞིན་ལྟད་མོ་ལྟ་སྡོད་ད་ཁོ་རང་ག་ཆད་བྱེད་ཀྱི་མ་རེད་ལབ་ཡོད་ར། དེ་འདྲ་ཡོད་མ་རེད། ད་སྲོག་ལ་ཉེན་ཁ་ཡོང་སྲིད་ཀྱི་ར། བྱས་ཙང་ང་ཚོ་གི་ག་རེ་བྱེད་དགོས་རེད། ཁོ་རང་ཚོ་ལ་ད་ཕར་སི་ཊི་ཨེ་ཌི་ག་རེ་བྱེད་དགོས་ཡོད་མེད་དེ་བྱེད་ར། ང་རང་ཚོ་གི་ད་འདི་སྔོན་ལ་ད་འདི་བྱུང་ཚན་སྐབས་ག་རེ་ག་རེ་བྱེད་དགོས་ཡོད་མེད་ཅིག་ཡོད་ར། འདི་ཚོ་ཏག་ཏག་བྱེད་དགོས་ཡོད་རེད། ཁ་ཤས་ཡང་ཞེད་སྣང་ཚོ་དབ་བྱས་ར། འདི་ཨེ་ཊོ་ནིག་འགྲོ་ཡོད་ན་རྦད་ཁོ་རང་མར་ཟག་འགྲོ་གི། ད་དེ་འདྲའི་བྱེད་དུས་ཙམ་པ་ལ་ཡང་མགོ་དབ་བྱས་རྦད་ཁོ་རང་ད་ཁ་ལོ་རེད། རྨས་སྐྱོན་ཞེད་སྣང་ཚོ་བྱེད་བྱས་ཁྲག་མང་པོ་ཐོན་བྱས་དེ་འདྲའི་གི་ད་ཡང་སྲོག་ལ་ཉེན་ཁ་ཡོང་སྲིད་ར། བྱས་ཙང་ང་ཚོས་གི་ད་འདི་ལ་ཁ་ལོ་རེད། ཛ་དྲག་པོ་འགྲོ་བརྩི་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཆགས་བསྡད་དུས་ཙམ་པ་ལ་ར་འདི་དོ་སྣང་བྱེད་དགོས་ཡ་ཅིག་རེད། ཨ་ནི་ཡང་ཨེ་པི་ལེབ་སི་ལ་བཅོས་ཐབས་མེད་ལབ་ནས། འདི་ཡོད་མ་རེད། བཅོས་ཐབས་འདི་ག་རེ། བཅོས་ཐབས་ད་ཅི་སྔོན་ལ་ད་སྨན་རྫས་དང་ད་ནང་བཞིན་གྱི་གཤག་བཅོས། ཨ་ནི་ཟས་སྤྱོད་དེ་འདྲས་ཀྱི་བརྒྱུད་བྱས། ཨ་ནི་ཆུང་དུས་སྐབས་ལ་ག་ལབ་གལ་སྲིད་དེ་འདྲས་བྱུང་བ་ཡིན་ན་ཡང་ར། ད་དེ་འདྲས་ཀྱི་ད་རྗེས་མ་ཕྱིས་སུ་ག་རེ་མི་ཚེ་ནམ་རྒྱུན་དང་འདྲ་བོ་ར་གཞན་དང་འདྲ་བོ་ཅིག་སྐྱོད་ཐུབ་ཡས་ཀྱི་སྐྱེ་ཐུབ་ཡས་ཀྱི་ནུས་པ་ཡོད་པ་དང་། འདི་ལ་བཅོས་ཐབས་ཡོད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ཚོ་ཚང་མ་ག་རེ་རེད། གལ་སྲིད་ཀྱི་རྫུན་ཁུག་དེ་ཚོ་བརྟོལ་བ་ར། Debunking the myths about seizure. ད་འདི་ཨེ་པི་ལེབ་སི་དང་སི་ཇར་ལབ་ཡ་འདི་གཉིས་ཁྱད་པར་འདི་ག་འདྲ་རེད་ལབ་ན། ནི་སི་ཇར་ལབ་ཡ་འདི་ཐེངས་གཅིག་བྱུང་གི་འདུག་ར། ད་འདི་ཐེངས་གཅིག་བྱུང་བའི་རྗེས་ལ་ཨ་ནི་ཡང་ཆུ་ཚོད་24གི་རྗེས་ལ་ཡང་བསྐྱར་ཐེངས་མ་གཅིག་བྱུང་། ཡང་མིན་ན་ག་རེ། དེབ་གཅིག་ལ་མང་པོ་བྱུང་ཡ་ཅིག་ད་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་འདི་ལ་གཞི་ནས་ད་ཨེ་པི་ལེབ་སི་ལབ་ནས་ལབ་ཀྱི་འདུག་ར། གལ་སྲིད་ལབ་ན་ཐེངས་གཅིག་གཅིག་པོ་ཆགས་ཀྱི་འདུག་ཨེ་པི་ལེབ་སི་ལབ་ན་གལ་སྲིད་མང་པོ་ཅིག་ཆགས་པ་ཡིན་ན་ར། ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་མང་པོ་ཅིག་ཆགས་བསྡད་པ་ཡིན་ན་འདི་ལ་ཨེ་པི་ལེབ་སི་ལབ་ཀྱི་འདུག་འོ་ཨ་ནི་ད་ག་རང་ཡིན་ར། ང་ཚོ་ཨ་ནི་ང་ཚོ་གི་ད་དེ་རིང་ཆེད་དུ་དེ་ག་རང་ཡིན། ང་ཚོ་དེ་རིང་ཨ་ནི་གལ་སྲིད་ཀྱི་སྐོར་ལ་ཨ་ནི་ཁོ་རང་བྱུང་དུས་ཙམ་ལ་ག་རེ་ཡོད་མེད་དང་། ཨ་ནི་བྱུང་བའི་རྐྱེན་དེ་ག་རེ་ཡིན་པ་ར། རྐྱེན་ག་རེ་གི་ཐོག་ནས་བྱུང་གི་ཡོད་པ་དང་། ང་ཚོས་འདི་འདྲའི་སྐབས་ལ་ཨ་ནི་མི་ཕར་ཕྱོགས་དེ་ལ་ག་རེ་ག་ལབ་རོགས་པ་བྱེད་དགོས་པ་དང་། འདི་འདྲ་ཅིག་ད་ཚང་མ་དེ་རིང་ཞུས་ཡིན་ར། ཨ་ནི་ཐུགས་རྗེ་གནང་ཞུ་ཡིན།